Happy weekend. ཨ་ནི་welcome back to my channel. དེ་རིང་གི་བརྙན་ཐུང་གང་ཡིན་ཟེར་ན། དེ་རིང་ང་ཚོ་ཝིག་ཨེན་ཌི་ར་ཕྲུ་གུ་འདི་ཚོ་ཨ་ནི་ཁ་སང་ནས་པུལ་ལ་ཁྲིད་ད་སླེབས་འདུག་ར། ཨ་ནི་པུལ་ཁྲིད་དགོས་བསམ་སོང་། ཨ་ནི་འདི་དང་མཉམ་དུ་མི་འདི། Today is my day. ང་རང་ང་ན་ཁ་ལ་མ་ཐུབ། Today is my day means my birthday day ལབ་ཟེར་ན། བར་ཐི་ཌེ་ཡང་སི་པེ་ཤལ་ག་རེ་ཡོད་མ་རེད་ད་ག་ར། ང་རང་ད་ག་བལྟས་ན་ང་རང་དེ་ཞོགས་ཀས་ལངས་ར་དང་པོ་དེ་ཁ་ལག་བཟོས་དེ་ཡིན་པ། དེ་རིང་དེ་སི་ཝིག་ཨེན་ཌི་ར་ནི་གུང་སེང་ར་ལྷོད་ལྷོད་དང་། ཁ་ལག་དེ་སི་པེ་ཤལ་ལབ་ན་བག་ལེབ་དང་མིག་སི་ཝེ་ཇི་ཊེ་བལ་ཅིག་ཡིན། དེ་རྐུ་མ་དེ་ཆུ་ཚོད་པར་ཊི་བྱེད་དེ་ནས་ད་དེ་ཞིག་ཡིན། ཁྱོད་ང་ལ་བར་ཐི་ཌེ་ཝིཤ་ནས་པས། ལས་ས་ཞུ་གུ་གུ་ལག་ས་ལེན་ད། ཨོ་ཀེ་ལ་ཡིན། ཨོ་ཀེ་ངས་ཁ་ལག་ག་རེ་བཟོས་ཡིན་སྟོན་འོ་ལོ། སོ་དེ་དེ་རིང་གི་མིག་སི་ཝེ་ཇི། མཉམ་དུ་བག་ལེབ། འོ་མ། ཨ་ནི་སྒོ་ཞུ་གི་ཡིན། ཨོ་ཀེ་བའི། ད་ང་ཚོ་མཆོད་ས་ཡིན། འགྲོ་ཆོག་ཆོག་ཡིན། འཆི་མེད་མོ་རང་ཝི་ལོག་རྒྱག་དེ་ཞིག་ར། ཨ་ནི་སྐུ་མཁྱེན་འཆི་མེད་ཀྱི་ཝི་ལོག་གཟིགས་རོགས་གནང་། མོའི་ཝི་ལོག་དེ་མིང་ལ་ག་ས་འདི་རེད། བསྟན་འཛིན་འཆི་མེད་ཡིན་བསམ་སོང་། མོ་ཝི་ལོག་ཅིག་རྒྱག་གི་རེད། འོན་ཏེ་གཟིགས་རོགས་གནང་། ང་ད་ག་མི་ནི་ཝི་ལོག་ཅིག་རྒྱག་འདུག་དེ་རིང་ངེད་ཀྱི་བར་ཐི་ཌེ་རེད། ངས་ཁ་གོན་ན་འཇག་མ་ཌྲེ་སི། ད་ང་ཚོ་འགྲོ་དེ་རེད། ངའི་བུ་ཆུང་བ་དེ་དེ། དེ་འདྲ། ཁོ་རྡིབ་བཞག་ཁོ་པང་ཁ་ལ་བསྡད་ལ་ཟེར་ང་ལ་མི་འདུག་ཨ་ནི་ཁོ་པང་ཁ་ལ་བསྡད་ཡིན་པ། སྐྱིད་པོ་རེད། ཀྲུག་ཀྲུག་ལ་བསྡད་ང་ཚོས་ཀྲུག་ཀྲུག་པུལ་གསར་བ་དེ་དེ་ནས་ལམ་ཁ་དེ་རེད་ཤག་འདི་ཀེམ་ཞི་བ་པུལ་ཟེར་བ། ལམ་ཁ་དེ་ནས་འགྲོ་དེ་མཚམས་ཞུ་ས་ཞུ་ཨ། དེ་རེད་ཤག་ད་མི་མང་ཞིག་འགྲོ་ཚར། ང་ཚོ་ལ་སི་རེད། ཟ་པ་འགྲོ་ཟེར་ཡ་ཞིག་ད་ང་ཚོ་དེ་པུལ་ལ་སླེབས་སོང་། དེ་ལམ་ཁ་གཞན་ཚོ་ཡོད་དུ་གི་དེ་པ་རུ་འཛུལ་ར། མོ་ཊ་ལམ་ཁ། ཨོ་ཀེ་གཟིགས་རོགས་གནང་། འདི་རེད་ཤག་ད་འདི་ནི་པུལ་ག་བ་ནང་ལོགས་འཛུལ་འོང་ཟེར་ར། གེ་ཊི་འདི་རེད་ཤག་དེ་པ་རུ་ལམ་ཁ་དེ་གཞན་ཚོ་འགྲོ། པུལ་ལྷང་ཡ་མི་དང་པོ་དེ་སྐོར་པུལ་ཨ་ལེ་ཕར་འགྲོ་འོང་ཟེར། སྐོར་ད་ང་ཚོ་འགྲོ་གོ་རེད། ཆུ་གི་ཤོང་ངོ་མ་རེད། ད་ཡང་ང་ཚོ་ཞིག་རྒྱ། ད་འགྲོ། ཆུ་དེ་ཞིམ་པོ་རེད་འདུག་དེ་པུལ་ལེན་འདུག་སྟོང་པ་སྟོང་རྐྱང་ཞིག་མི་མི་འདུག་ང་ཚོ་སུ་མིང་པུལ་ཁེའུ་སུ་མིང་པུལ་སུ་མིང་རྒྱག་མཁན་ཁེའུ་བཞི་ལས་ཤག་དང་པོ། དང་པོ། མཆོད་ཚར་ད་ལྟད་མོ་ཞག་ཚི་ཞུ་དེ། ད་ང་ཚོ་སུ་མིང་ཁེའུ་བཞི་དེ་འགྲོ་རེད། ད་ང་ད་ལྟ་འཇུ་འཇུ་རྒྱག་མི་འགྲོ་ག་མ་འགྲོ་ག་བསམ་འདུག་ང་དེ་དེ་ཡིན་པ་དེ་ལ་རྐུབ་ཆ་སྙིང་རྗེ་མོ་འདུག་སྐྱིད་པོ་འདུག་པར་རྒྱག་ན་སྙིང་རྗེ་མོ་མཐོང་ས་རེད། ད་ང་ཚོ་པུལ་ལ་འཛུལ་སོང་། ད་མི་ཡ་ཚོ་ད་མི་གསུམ་བཞི་ཅིག་མ་ཤི་མི་འདུག་མི་གསུམ་བཞི་ཅིག་མ་ཤི་མི་འདུག་ད་ང་ཚོ་འདུག་ད་ང་ཡང་འཛུལ་དགོས་ས་རེད། ཆུ་ནང་ལོགས་ལ་འཛུལ་དགོས་ས་རེད་ང་ཡང་། ཁ་སེ་ཚུར་ཤོག་ད་ཁ་ཅིག་འཛིན་འགྲོ་ལ། བསམ་བློ་བཏང་དུས་འཛུལ་ག་མ་འཛུལ་ག་བསམ་ན། ང་ད་མ་གཞི་འཛུལ་ར་ཨིན་ན་མ་ཊི་ཤར་གྱོན་འཛུལ་ཡ་གི། ཊི་ཤར་གྱོན་འཛུལ་ར་བསམ། ཊི་ཤར་དེ་ཤོར་པན་ཅིག་གྱོན་འཛུལ་ཤོག་ཟེར། ཆུ་ནང་འཛུལ་ནས་ཡོད་འགྲོ། ཨོ་ཁེ་ཨིན་ཟེར་རུ་ནང་ད་ང་ཆུ་ནང་འཛུལ་གོ། Stay tuned. ང་ནི་འདི་ཊི་ཤར་གྱོན་འཛུལ་ཡིན་པ། ཊི་ཤར་གྱོན། དུག་ལོག་བརྗེ་ས་ཡིན། ཚ་གི་ང་རྐང་པ་ཚ་སི། ཤག་སུ་རེད། ཙེ་ཙེ་ཙེ། ཆུ་ལ་རྐང་པ་ཞུ་རེ་ཡོད་དེ་འདུག་རྒྱལ་རེད་ར་དེ། ད་ལྟ་ནི་ཕྱི་མི་ཤ་ཀ་བོ་རུ་གཏོང་འདུག་ར་ཁུང་པ་འཛུ། ད་ལྟ་ཅི་པར་ཀ་བོ་གཏོང་འདུག་ད་མ་ཐོན་ནི་ག་ཅིག་ན་མ། ལས་འོང་སྐད་གྲགས་ས་ལ་ང་ཞུ་ཆུ་གི་ཤུ་གི་འགྲོ། ཤོ་དོ་ཤོ་དོ་ལ། ང་ནི་འདིར་འཛུལ་ཡ་ཏི་ཤོ་གི། འདིར་ཏི་ཤོ་གི་འཛུལ་ཡ་གི། ཨོ་ཀེ་ནི་ཟི་རུ་ན། ས་སོ་ཆུ་གི་ཡ། ང་ཚོ་ཞུ་གི་ལེན་ཡག་པོ་ཞིག་ཞུ་གི། ཞུ་ན་ཚོད་11་ཕྱེད་ཀ་ལ་མི་འདི་མི་ཡོད་མང་ལ་སི་ཀུ་ཤུ་དང་རྒྱ་གར་དང་མང་བྲལ་འདི། ད་འདི་ཡོད་མང་འདི། ཞུ་གི་ལེན་ན་ཡག་ག་འདུག་སྟོང་པ་སྟོང་པ་ད་གཙང་མ་ཞ། ས་སོ་ད། ང་ནི་ཞེ་དྲག་རྒྱས་མེད་ནང་ལ་འཛུལ་དེ་ཡིན་པ། ཨོ་ཀེ་ད་ང་ཚོ་འདི་འགྲོ་ཁ་ལག་ཟ་ག་འགྲོ་ཡ་རེད་ལན་ཆ་ཟ་ག་བར་ཐི་ཌེ་ལན་ཆ། ཧོག་ཀོ་ཟ་ག་འགྲོ་ཡ་རེད། ཕྲུ་གུ་ཚོ་ཧོག་ཀོ་ཟ་ཡི་མ་རེད་ཁོ་ཚོ་ཡང་མོག་མོག་ཉིན་ཁྱོ་ར། ང་ཚོ་ཧོག་ཀོ་ཟ་ག་འགྲོ་ཡ་ཡིན། ཨོ་ཀེ་ཨ་ནི་སི་ཊེ་ཊིའུན། ཟི་རུ་ནང་། དེ་པི་ལན་ཅེན་ཇི་བྱས་ས། ཧོག་ཀོ་ཟ་ཡ་འགྲོ་ཡ་མ་རེད་དེ་མོན་གྷོ་སླེབས་སོང་། ཕྲུ་གུ་གཉིས་མོག་མོག་ཉོས་ནས་ཁྱེར་ར། ད་ང་ཚོ་ཡིན་དེ་ཁ་ཚ་བོ་ཟ་ག་ལེ་ཡིན། ཁ་ཚ་བོ་ཟ་ས་ལ་སླེབས་ཤག་ཁ་ཚ་བོ་ཟ་ནས་འགྲོ་སོང་ལ་ཟ་ཨ་ནི་ང་ཚོ་ཁ་ཚ་བོ་ཟ་ག་ལེ། ཟི་རུ་ནང་། ཚང་མ་ཁ་ལག་ཟ་ཚར་ཡིན། ད་གཉིད་བྲོ་འདུག་ད་དེ་ལ་མི་འདི། འདི་གཅིག་ཁྱི་ཤ་ཀེག་འདི་ཏུ་པེར། ཁྱི་ཤི་ན་འོ་ད་ཉལ། ཏུ་པེར་ཟེར་ཡང་ཀེམ་གསུམ་པ་ལེན་པ་ཡང་སྒོ་ནས། བྷ་ར་དར་སི་ཀེ་ཧྥེ་འགྲོ་གི་ལ་ཟེར། ཡང་ཟ་ག་ལེ་འདི་རིང་ཉི་མའི་ཟ་ཡ་རེད། ཨ་ཕ་ནས་ཟ་ཞིག་འདི་ཟ་ཞག་ང་ཚོ་ནང་འབྱོར་ཚར་སོང་། ཨ་ནི་ཕྱི་མི་མོ་རང་ཕ་གིར་བབས་ཟེར་ར། ང་སྤུ་གུ་གཉིས་འགྲོ་སོང་། ང་དེ་རིང་གི་སྙིང་སྡུག་ད་ག་རང་ཡིན། ཨ་ནི་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། སྐྱིད་པོ་བྱུང་ཟེར་ར་ཚ་བ་ཡོད་ཚེ་ག་ཞིག་གདོང་པ་དེ་ཚིག་གི་འགྲོ་ཞིག་འདུག་ཨོ་ཀེ། ཨ་ནི་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་། And subscribe for more video. ཨ་ནི་བའི།